ང་ཚོ་དགེ་བཤེས་ལགས་ཞུ་ཡོད། དགེ་བཤེས་ལགས་འདི་ཡག་པོ་ཞུ་ཡོད་རེད་ད། ཆོས་འཇིག་རྟེན་གཉིས་ཀ་ལ་དཔེ་ཞུ་བསླབ་བྱ་རྒྱག་མཁན་ཅིག་རེད་བ། ཁོ་རང་ཉི་མ་གཅིག་ཨ་རི་ལ་ཕེབས་རེད། ཨ་རི་ལ་ཕེབས་ནས་ཨ་ནི་ཨ་རི་ཡི་ཕྱི་རྒྱལ་དེ་གི་ད་ཁོང་ཚོར་བསླབ་བྱ་རྒྱབ་རོགས་བྱས། ད་ཐ་མ་ཐ་མ་དེ་ལ་ཆོས་བཤད་དེ་གི་ཆ་ཚང་གནང་ཚར་ནས་ད་ཐ་མ་ཐ་མ་བསླབ་བྱ་རྒྱག་དེ་ལ་ཆོས་ཚོགས་ཅིག་ནང་ལ་ང་ཚོར་བསླབ་བྱ་རྒྱབ་རོགས་བྱས། ཁོས་འདི་དགེ་བཤེས་ལགས་ལ་ཡར་ཞུས་ཤག་བྱས་ཙང་དགེ་བཤེས་ལགས་ཀྱིས་འདི་གསུངས་ཤག་ད་སྐུ་མཁྱེན་ཁྱོད་རང་ཚོ་ཡག་པོ་གནང་རོགས་གནང་། ག་རེ་ལབ་ཡིན་ན་ང་ཚོ་ཨེ་ཤི་ཡའི་གི་མི་དེ་གི་ཁྱོད་རང་ཚོ་ལ་འདུག་ལྟ་བསྡད་ཡོད་རེད་ད། ཁྱོད་རང་ཚོ་གི་དེ་ཨི་ཁུང་ཅིག་ཕུད་ཚར་ན་སང་ཉིན་ང་ཚོ་ད་རིང་ཁྱོད་རང་ཚོ་ཨི་ཁུང་དེ་ཕུད་པ་ཡིན་པ་ཡིན་ན་སང་ཉིན་ང་ཚོ་ཨི་ཁུང་ཕུད་ཚར་ད། རེད་སོང་བ། ཁྱོད་རང་ཚོ་གི་ད་རིང་ཁྱི་དེ་སྐྲ་གཡས་དེ་བཞག་པ་ཡིན་པ་ཡིན་ན་སང་ཉིན་ང་ཚོ་བཞག་ཚར་ད། གཡོན་དེ་བཞག་པ་ཡིན་ན་སང་ཉིན་བཞག་ཚར་ད། ཉི་མ་ཁ་ཤས་མ་གཏོགས་འགོར་གི་མ་རེད། སྐུ་མཁྱེན་ཁྱོད་རང་ཚོ་ཡག་པོ་བྱེད་རོགས་བྱེད། ཁྱོད་རང་ཚོ་ཡག་པོ་བྱས་པ་ཡིན་པ་ཡིན་ན་ང་ཚོ་ཨེ་ཤི་ཡའི་གི་མི་དེ་གི་དེ་ལ་རང་བཞིན་གྱི་ཁོ་རང་ཕ་གི་ཁྱོན་ནས་ཡག་པོ་བྱས་ཀྱི་ཁོ་ལོབ་འགྲོ་གི་འདུག་འོ་ད་འདི་ཞུས་པ་རེད། རེད་བ། སྐྲ་ནག་པོ་ཡོད་ཀྱིན་ཡོད་ཀྱིན་ལ་སེར་པོ་བཟོ་གི་རེད་བ། བཟོ་ཆོག་ན་བཟོ་གི་རེད་བ། ད་ཕ་གི་སྒྲིག་གཞི་ནང་ལ་འདུག་ཁ་སང་ངས་སྒྲིག་གཞི་དེ་མཇལ་ཡོང་འདུག་ང་ལ་སྒྲིག་གཞི་ནང་ལ་འདུག་མ་གཏོགས་བཟོ་གི་རེད་བ། བཟོ་ཆོག་ཆོག་ཡོད་རེད་བ། རེད་བ། རེད་བ། དངོས་གནས་རེད་བ། འདི་དངོས་གནས་རེད་བ། འོ་ད་འདུག་སེ་རེད། བྱས་ཙང་འདུག་བྱེད་དུས་ཁོ་ཡག་ག་ཅིག་ལ་བསྟན་ཡོང་འདུག་ལ་ཡག་ག་དེ་སྡུག་ག་ཅིག་ལ་འདི་ང་ཚོ་སོ་སོ་གི་དེ་ཀུན་སློང་གི་དེ་ཁྱད་པར་འགྲོ་གི་བ་རེད། བྱས་ཙང་ད་སྦྱིན་བདག་ནང་ལ་ཕ་གི་སྣེ་ཁྲིད་དེ་ངའི་སྤུ་གུ་ཅིག་ཡིན་པ་ཡིན་ན། འོ་ད་འདི་སྤུ་གུ་འདི་གི་ཁོ་སྤུ་གུ་འདི་གི་གཟུགས་པོ་ཕ་གི་ཁམས་བདེ་ཡག་པོ་མ་བྱུང་བ་ཡིན་པ་ཡིན་ན། ཕ་གི་འཕྲོད་བསྟེན་ཡག་པོ་མ་བྱུང་བ་ཡིན་ན་སྦྱིན་བདག་ཁོ་རང་ལ་གྱོང་རག་ས་རེད། ཡིན་ནའང་ང་ཚོ་གྱོང་རག་ཡག་གི་བསམ་བློ་དེ་འཁོར་གི་མ་རེད། གྱོང་ཞེ་པོ་ཞིག་རག་བསྡད་ཡོད་རེད། རེད་སོང་བ། འདི་བྱེད་དུས་ད་སོ་སོ་གི་ཁ་སོ་ད་འཕྲོད་བསྟེན་ཡག་པོ་མ་བྱུང་བ་འདི་གི་ཨ་ནི་སྤྱི་ཚོགས་ལ་ཡང་གནོད་གི་འདུག་བ། ཁྱོད་རང་ཚོ་འཛིན་གྲྭ་ནང་ལ་སྤུ་གུ་གཉིས་གསུམ་ཅིག་ཡག་པོ་ཡོད་ན་འཛིན་གྲྭ་ཁོ་རང་དེ་ཡག་པོ་ཡོད་རེད། དཔེར་ན་ངས་ཟམ་གདོང་རིན་པོ་ཆེ་གི་ད་ནི་བཀའ་སློབ་ཅིག་ཉན་མྱོང་རེད་བ། རིན་པོ་ཆེ་གིས་འདི་གསུངས་འདུག་དཔེར་ན་ང་ཚོ་བློ་བཟང་ནོར་བུ་ཤཱསྟྲི་ལ་ཁོ་རང་ཚོ་གི་འཛིན་གྲྭ་དེ་རེད་ཤག་བྱས་ན་འཛིན་གྲྭ་ཁ་ཅིག་འདི་ནས་མར་ཕ་གི་ཐོན་ཡོང་དུས་ང་ལ་སེམས་ལ་ཕ་གི་ཅིག་ཕངས་པོ་འདྲ་ཞིག་ཞུ། ང་ཚོ་ཕ་གི་ཁ་སོ་ར་ད། ཕ་གི་དགོན་པ་ལ་ཡ་ཕ་གི་ཕངས་པོ་འདྲ་ཞིག་བྱས། ཨ་ནི་ཕ་གི་སློབ་གྲྭ་གི་ཁོར་ཡུག་ཁོ་རང་ནང་ལ་ཕ་གི་སྟོང་སང་སང་འདྲ་ཞིག་ཆགས་ཡ་དེ་ནས་ཡོང་གི་འདུག་ག་རེ་ཟེར་ན་སྤུ་གུ་ཕ་གི་འཛིན་གྲྭ་ནང་ལ་སྤུ་གུ་ཡག་པོ་དེ་ནས་མང་པོ་ཡོད་པ་ཡིན་པ་ཡིན་ན། དེ་གི་དེ་མར་ཐོན་ཡོང་དུས་ང་ལ་ཅིག་སློབ་གྲྭ་དེ་ཡང་སྟོང་སང་སང་ཆགས་ངེས་སོ་ར་ཞིག་རེད་སོང་བ། ཕ་གི་ལས་བྱེད་དང་དགེ་རྒན་དེ་གི་དེ་ཡང་ཅིག་ཁ་སོ་ད། ཁ་སོ་ར་ད། ཏོག་ཐུགས་ཕངས་པོ་འདྲ་ཞིག་ཡོང་ཡ་ཞིག་ཐུགས་སྐྱོ་སྣང་སོ་ར་ཞིག་ཡོང་ཡ་ཡོང་གི་རེད་བ། བྱས་ཙང་འདི་ཁྱད་པར་ཞུ་གི་ཡོད་རེད། རེད་སོང་བ། ང་ཚོ་ག་རེ་ཟེར་ན་ང་ཚོ་སྤུ་གུ་ཆུང་ཆུང་ནང་བཞིན་ཆགས་བསྡད་ཡོད་རེད། སྤུ་གུ་ཆུང་ཆུང་དེ་ལ་གོམ་པ་རྒྱག་ཡ་དེ་ལ་གཞན་ལ་བརྟེན་དགོས་ཀྱི་འདུག་བ། ང་ཚོ་རང་རྐྱ་འཕེར་བ་ཆགས་ཡོད་མ་རེད། རེད་བ། ཁྱོད་རང་ཚོ་དེ་སློབ་གྲྭ་ཡོང་ཡ་དེ་ཡང་མང་ཆེ་གི་ཕན་ཆད་སོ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 ་ཕ་གི་བསམ་བློ་ཞིག་བཏང་ནས། ནང་པའི་ཆོས་འདི་ལ་བདག་གིས་སྤྱི་ཚོགས་ལ་ཕན་ཐོགས་འདི། སོ་སོའི་མི་ཚེ་ལ་ཕན་ཐོགས་འདི་འདྲས་འདུག་སྤྱི་ཚོགས་ལ་ཕན་ཐོགས་འདི་འདྲས་འདུག་འཛམ་གླིང་ཡོངས་ལ་ཕན་ཐོགས་ཡ་གི་ལས་ཀ་འདི་བྱེད་ཐུབ་ས་རེད། དཔེ་འདི་འདྲས་ཀྱི་ལྟ་གྲུབ་ཅིག་འཁྱེར་ནས། གཏིང་གི་བསམ་བློ་ཞིག་འཁྱེར་ནས་བསྡད་ཡོང་མཁན་ཕལ་ཆེར་དཀོན་པོ་ཡོད་རེད། འདི་བྱེད་དུས་གང་ལ་དེ་སྤུས་དག་པོ་ཞེ་པོ་ཅིག་ང་ཚོ་ཐོན་ཐུབ་ཀྱི་ཡོད་མ་རེད། འདི་ང་རང་མཐོང་ནས་བཤད་ཀྱི་ཡོད་རེད་ད། ད་དཔེར་ན་ངས་མཐོང་ཕྱོགས་འདི་ནང་ལ་ཇ་པན་གྱི་མི་སུ་རེ་ཞིག་ཡིན་ན། ད་ནི་བསྡད་ཡོད་མ་རེད་བ། ཇ་པན་གྱི་མི་སུ་རེ་ཞིག་ཡིན་ན་ངས་མི་རེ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 ་ནས་མཐོང་སོང་། བསམ་བློ་ཏན་ཏན་བཏང་གི་རེད། ཁོས་ལས་ཀ་ཅིག་འགོ་བཙུགས་ཚར་སོང་ན་ཁོས་མཐའ་ཕུད་ཡོང་གི་རེད་ད། དང་པོ་ནས་ཁོས་བསམ་བློ་བཏང་ཡོད་རེད། ཁོས་དམིགས་ཡུལ་བཞག་ཡོད་རེད། ངས་འདི་ནང་པའི་ཆོས་འདི་ལོ་འདི་འདྲ་ཅིག་ནང་སློབ་སྦྱོང་བྱས་ནས་ང་ཡུ་ནི་ཝར་སི་ཊི་འདི་འདྲ་ཅིག་ནང་འགྲོ་ནས་ང་འདི་འདྲ་ཅིག་གི་ལས་ཀ་བྱེད་ཀྱི་ཡིན་ཟེར་ནས། དང་པོ་ཁོ་རང་འཆར་གཞི་བསྒྲིགས་ཡོད་རེད། འཆར་གཞི་བསྒྲིགས་ཡོང་དུས་ང་ལ་ཚ་ན་ཕ་གི་རྩམ་པ་ཟ་ནས་ངས་འདི་སློབ་སྦྱོང་བྱེད་མཁན་དེ་ནས་མཐོང་སོང་། རེད་སོང་བ། ཆུ་འཐུང་ནས་སློབ་སྦྱོང་བྱེད་མཁན་དེ་ནས་མཐོང་སོང་། ཡོད་མ་རེད་ད། རེད་སོང་བ། འགྲོ་སོང་ངས་བཏང་བསྡད་ཀྱི་ཡོད། འོ་དེ་དཀའ་ལས་ཞེ་པོ་ཅིག་རྒྱག་གི་རེད། ག་རེ་ཟེར་ན་ཁོ་ལ་དམིགས་ཡུལ་ཡོད་རེད། འདི་ཡོད་དུས་ང་ལ་དཔེ་ཁོས་རི་སྤེལ་འོང་རེད་ད། ངས་སློབ་སྦྱོང་འདི་བྱས་ནས་ཚིག་གསལ་བསྒྱུར་ཡ་ཡིན། ངས་སློབ་སྦྱོང་འདི་བྱས་ནས་ཕ་གི་བུདྡྷ་པཱ་ལི་ཏ་བསྒྱུར་ཡ་ཡིན། ཇ་པན་སྐད་ནང་ལ། འདི་འདྲའི་གི་རེད་སོང་བ། འདི་གི་སྤྱི་ཚོགས་ལ་འདི་ནས་ཕན་ཐོགས་རེད། སོ་སོ་སྒེར་ལ་འདུག་ཕན་ཐོགས་རེད། འདི་དམིགས་ཡུལ་ཡོད་པ་ཡིན་ཙང་ཁོས་རི་སྤེལ་འོང་རེད་ད། བྱས་ཙང་འདི་བྱེད་དུས་ཐོན་ཡ་དེ་ཡག་པོ་ཞེ་པོ་ཐོན་འགྲོ་གི་འདུག་བ། འདི་གི་འདི། འོ་ད་འདི་རེད་ད། རེད་སོང་བ། བྱས་ཙང་འདི་གི་ང་ཚོ་སྤྱི་ཚོགས་དང་འབྲེལ་བ་ཡོད་རེད་ད། ག་ཞུ་དགོས་རེད་ད། ནང་པའི་ཆོས་འདི་ང་ཚོ་འདི་བྱེད་པ་ད་ད་ནང་བཞིན་ད་ང་ཚོ་ཁ་ཐུག་འདྲ་ཞིག་བྱས་པ་ཡིན་མེད་ན། ང་ཚོ་ག་ཚོད་རེད་ད། ལས་ཀ་བྱེད་མཁན་འདྲ་ཞིག་ཡིན་པ་ཡིན་ན། རེད་སོང་བ། ལས་ཁུངས་ནང་ལས་ཀ་བྱེད་མཁན་འདྲ་ཞིག་ཡིན་པ་ཡིན་ན། ནང་པའི་ཆོས་ཀྱི་ང་ཚོ་ལས་རྒྱུ་འབྲས་ཀྱི་བསམ་བློ་བཏང་ནས་འདུག་མ་བྱས་ནས་བྱས་པ་ཡིན་ན་ཆུ་ཚོད་གཅིག་རྗེས་ལུས་ཐེབས་ཀྱི་མ་རེད། རེད་སོང་བ། ཨ་ནི་ད་ག་ནང་བཞིན་གཞན་ཕ་གི་ཐེག་པ་ཆེན་པོའི་ཆོས་ཀྱི་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ག་ཚོད་ཐུབ་ཐུབ་ཀྱིས་གཞན་དག་ལ་ཕན་ཐོགས་ཡ་གི་ལས་ཀ་དེ་མང་བ་བྱེད་ཀྱི་རེད། ཕུགས་རྒྱང་རིང་མོའི་བསམ་བློ་བཏང་གི་རེད། རེད་སོང་བ། ནང་པའི་ཆོས་དེ་ག་རེ་ཡོད་རེད་ཟེར་ན་ཕུགས་རྒྱང་རིང་མོ་བསམ་བློ་བཏང་ཡ་རེད། བྱས་ཙང་གལ་ཆེ་ཤོས་ཅིག་འདི་རེད་ད། རྒྱ་ཆེན་པོ་བསམ་བློ་བཏང་ཡ་དེ་དང་། ཨ་ནི་ཕུགས་རྒྱང་རིང་མོའི་བསམ་བློ་བཏང་ཡ་དེ་རེད་སོང་བ། ནང་པའི་ཆོས་དེ་འདུག་བྱས་ནས་ཡོང་དགོས་པ་རེད། སོ་སོའི་མི་ཚེ་ཡིན་ན་ཚེ་འདི་ཙམ་མ་ཡིན་པ་བྱས་ནས་སྐྱེ་བ་ཕྱི་མ། སྐྱེ་བ་ཕྱི་མ་མ་ཡིན་པ་བྱས་ནས་སྐྱེ་བ་གཏན་གྱི་འདུན་མ། འོ་ད་འདི་མ་ཡིན་པ་བྱས་ནས་རང་ཙམ་མ་ཡིན་པ་བྱས་ནས་གཞན། འོ་ད་འདུག་བྱས་ནས་བསམ་བློ་བཏང་ཡས་འདིའི་རྨང་གཞི་དེ་བྱས་ན་ཨ་ནི་ནང་པའི་ཆོས་དེ་སླེབས་ཡོང་བ་རེད་བ། རྒྱ་ཆེན་པོའི་གི་འདུ་ཤེས་ཡོང་དང་ཐེག་པ་ཆེན་པོའི་ཆོས་དེ་སླེབས་ཡོང་བ་རེད། སོ་སོ་གི་ཕུགས་རྒྱང་རིང་པོ་ཅིག་དང་ང་ཚོ་ཉན་ག་ས་དེ། ཐེག་པ་ག་ས་ད་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ཆོས་དེ་སླེབས་ཡོང་དགོས་པ་རེད་བ། བྱས་ན་ངན་སོང་ནས་ལྡོག་ཡས་ཀྱི་ཆེད་དུ་དགེ་བ་བཅུ་རེད། རེད་སོང་ང་། འཁོར་བ་ལས་ལྡོག་ཡས་ཀྱི་ཆེད་དུ་ཐར་པའི་གི་ང་ཚོ་ངེས་འབྱུང་གི་བསམ་པ་དེ་གི་དེ་རེད། རེད་སོང་ང་། ཨ་ནི་སྲིད་ཞིའི་ཉམ་ཉེས་ཀྱི་ད་སྡུག་བསྔལ་ལས་སྒྲོལ་ཡས་ཀྱི་ཆེད་དུ་ཨ་ནི་ཕ་གི་ག་ཚོད་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་དེ་ཆགས་བསྡད་དགོས་པ་རེད། བྱས་ཙང་འགྲོ་བ་ངན་པར་འགྲོ་བ་ཟེར་དེ་ཕ་གི་ད་གིན་ཞུས་པ་ནང་བཞིན་སྐྱེ་བ་ཕྱི་མ་དེ་བསམ་བློ་བཏང་པ་ཡིན་མིན་ན་སྐྱེ་བ་ཕྱི་མ་ང་ཚོ་ངན་སོང་ལ་འགྲོ་གི་རེད། འདི་གི་ཆེད་དུ་ད་སྐྱེ་བ་ཕྱི་མ་ལ་ཕ་གི་དཀའ་ངལ་དེ་ཡོང་བ་ཡིན་ཙང་ངས་མི་དགེ་བ་བཅུ་དེ་སྲུང་གི་ཡིན་ལབ་པ་ཡིན་ན་གཞི་ནས་ཆོས་རེད་དགོས་རེད། ག་ཟེར་ན་ཆོས་དཔེ་མང་པོ་རེད། ཆོས་སུ་སོང་ཚེ་འདི་སྣང་ཞེན་ལོག་ཡིན། ཆོས་ཀྱི་དང་པོ་ཚེ་འདི་བློས་ཐོངས་པ། རང་གི་རྒྱུད་ལ་འདུག་ག་མི་འདུག་ལྟོས། འདི་འདྲའི་དཔེ་མང་པོ་ཡོད་རེད། རེད་སོང་བ། འདི་དམ་པའི་ལྷ་ཆོས་དེ་ད་གིན་ཁྱེད་རང་གསན་ཡོད་ས་མ་རེད། ངས་ཆོས་མ་རེད་རང་ལབ་ཡོད་མ་རེད། དམ་པའི་ལྷ་ཆོས་ཟེར་དེ་མ་རེད། ནང་པའི་ཆོས་ཀྱི་ཆོས་དེ་མ་རེད་ཞུ་གི་རེད། ཆོས་ཡིན་ཆོག་གི་རེད། རེད་སོང་བ། འོ་དེ་དམ་པའི་ལྷ་ཆོས་དེ་ནང་པའི་ཆོས་ཀྱི་ཆོས་དེ་མ་རེད། ད་དྲང་པོ་བཤད་ན། འོ་འདིའི་ཆོས་དེ་ད་ཚེ་འདི་ཕ་གི་ཞེན་པ་ལོག་ནས་སྐྱེ་བ་ཕྱི་མ་ལ་ཕ་གི་བསམ་བློ་བཏང་ཡ་ཅིག་དགོས་པ་རེད། བྱས་ན་འདི་རེད། ད་ཁྱོད་རང་གིས་ད་ནི་འདི་ཡག་པོ་ཞུ་གསུངས་སོང་། འདི་ཉམས་ལེན་བྱས་དེ་གི་དེ་རེད་བ། ཉམས་ལེན་བྱས་དེ་ཕན་ཐོགས་འདུག་ལྟ་གྲུབ་འདི་དེ་ཙམ་ཕན་ཐོགས་མི་འདུག་ལྟ་གྲུབ་འདི་ཨ་ལས་ཉམས་ལེན་བྱས་ལ་ངེད་ལ་བསམ་བློ་ཞིག་འཁོར་དགོས་རེད་བ། བསམ་བློ་ད་ནི་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཁོས་དཔེར་ན་སློབ་སྦྱོང་བྱས་དེ་ཁོའི་ཉམས་ལེན་ནང་བཞིན་ཆགས་བསྡད་ཡོད་རེད་བ། ཇ་པ་ནིས་ཀྱིས་ཁོའི་སློབ་སྦྱོང་བྱས་དེ་ཉམས་ལེན་ཆགས་བསྡད་ཡོད་རེད་བ། འདི་ལ་ངེད་ལ་ཁོས་བསམ་བློ་བཏང་སྟངས་དེ། བསམ་བློ་དེ་ཁོའི་ལྟ་གྲུབ་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བསམ་བློ་དེ་ཕ་གི་ལྟ་གྲུབ་དེ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཁོས་ཀྱི་འདིའི་ལག་ལེན་དེ་དཔེ་ཞེ་པོ་ཅིག་མཐའ་སྐྱེལ་གྱི་རེད་ད། བྱས་ཙང་འདི་བྱེད་དུས་ལྟ་གྲུབ་དེ་ཞེ་པོ་ཕན་ཐོགས་པ་རེད། དེ་ནང་དམིགས་བསལ་གྱི་ང་ཚོ་རྟེན་འབྲེལ་ཞུ་ཡས་དེ། རེད་སོང་བ། རྟེན་འབྲེལ་ཞུ་ཡས་དེ་ཞེ་པོ་ཕན་ཐོགས་རེད། རེད་སོང་བ། ང་ཚོ་མི་ཚེ་ཡིན་པ་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་ང་ཁྱོད་རང་ཚོ་ལ་བརྟེན་བསྡད་རེད། ཁྱོད་རང་ཚོ་ང་ལ་བརྟེན་བསྡད་ཡོད་རེད། ཁྱོད་རང་ཚོ་འཛིན་གྲྭ་གཅིག་ནང་ཕན་ཚུན་གཅིག་བརྟེན་བསྡད་རེད། མི་མི་གཅིག་ལ་བརྟེན། ཐ་ན་ངས་འདི་ནམ་རྒྱུན་དཔེ་ཡ་བཤད་ཀྱི་ཡོད། དཔེར་ན་ངས་འདི་གཟེངས་འདི་གང་ནས་རག་པ་རེད་ལབ་པ་ཡིན་ན་དཔེར་རྒྱ་གར་ལྷོ་ཕྱོགས་ནས་ཚུར་འཁྱེར་འོང་རེད། རེད་སོང་བ། ད་འདི་ལ་ཚོང་པ་མང་པོ་ཞིག་བརྒྱུད་ནས་སླེབས་ཡོད་རེད། ད་ངས་དངོས་སུ་ཉོས་དེ་གླེ་ནས་ཉོས་རེད། ལ་དྭགས་གླེ་ནས་ཉོས་རེད། ཉོས་པ་རེད་དེ་ངའི་ཚོང་ཁང་འདི་ལ། རེད་སོང་བ། ཕ་གི་རྟེན་ཅིང་འབྲེལ་བར་འབྱུང་བའི་བསམ་བློ་མ་བཏང་བ་བྱས་ན་ང་པེ་ཤ་ཡོད་རེད། ངས་ཁོ་ལ་ཡོད། ཁོས་ང་ལ་དཀའ་ངལ་བཀའ་དྲིན་གང་ཡང་མེད་ལབ་པ་ཡིན་པ་ཡིན་ན། འགྲིག་གི་མི་འདུག་བ། བསམ་བློ་ཏན་ཏན་བཏང་པ་ཡིན་ན་ཁ་ཐུག་འགྲིག་ངེས་འདྲ་ཞིག་ཡོད་རེད། རེད་སོང་བ། དེང་སང་ང་ཚོ་བཤད་ཤེས་དགོས་པ་རེད་བ། ང་ཚོ་ཀ་སི་ཊ་མར་ལ་འདི་ཀེར་བྱེད་དགོས་ཟེར་ནས་ཁོ་རང་ཀ་སི་ཊ་མར་ཀེར་ཟེར་ནས་གཅིག་པུ་བཙུགས་བཞག་འདུག་བ། ད་ཕ་གི་ཚོང་ཉོ་མཁན་དེ་གི་དེ་ལ་གུས་ཞབས་བྱེད་དགོས་རེད། ཚོང་ཁང་མང་རུ་ཕྱིན་འདི་བྱེད་དུས་གང་ལ། འདི་གི་ཡང་བསམ་བློ་སྤྱོད་པ་གསར་པ་ལེན་འོང་གི་འདུག་བ། བྱས་ཙང་འདི་ང་ཚོ་ཁ་ཐུག་བསམ་བློ་བཏང་པ་ཡིན་ན་ང་ག་རེ་ཡོད་རེད། ཁོས་ང་ལ་གུས་ཞབས་བྱེད་དགོས་རེད། ངས་ཁོ་ལ་བཀའ་དྲིན་ག་རེ་བྱིན་བསམ་དགོས་ལབ་ཀྱི་རེད་བ། ད་ང་ལ་དྭགས་ཀྱི་ཕ་གི་བྱང་ཐང་གི་ས་ཆ་ཚུར་ཅིག་ཕྱིན་ནས་ང་ལ་གཟེངས་ཅིག་དགོས་ཀྱི་ཡོད་ན་པེ་ས་100000་ཡོད་ན་རག་གི་མ་རེད། རག་གི་མ་རེད། ཁྱེད་རང་ཚོ་ཕན་ཆད་གཟིགས་ཡོད་ཀྱི་རེད། ཕན་ཆད་འདི། དཔེར་ན་ང་ཟླ་ཉིན་ཨུ་ཏ་ར་ཁན་ལ་ང་ཚོ་འདི་ཆུ་ལོག་ཆུ་གི་དཀའ་ངལ་ཞེ་པོ་འཕྲད་ཡོད་རེད་བ། འདི་འཕྲད་ཡོང་དུས་ང་ལ་དཔེར་ན་བིས་ཀུད་འདི་ནས་གཅིག་ལ་སྒོར་མོ་1000་རེད། ད་འདི་འདིར་ད་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ནས་ཉོ་ཡ་རེད་མ་གཏོགས་རག་གི་ཡོད་མ་རེད། སྒོར་མོ་10་གི་བིས་ཀུད་འདི་ལ་1000་རེད། རེད་སོང་ཨ། འོ་དེ་དུས་བཀའ་དྲིན་ད་འདི་རེད་བ། བཀའ་དྲིན་དྲན་ཡོང་གི་འདུག 1000་དྲན་ནས་བཀའ་དྲིན་དྲན། སྒོར་མོ་10་ལ་དེ་ག་རེ་བཀའ་དྲིན་ཡོད་ཟེར་དེ། 1000་དྲན་ནས་བཀའ་དྲིན་ཆེ་ལབ་ཀྱི་འདུག་བ། བྱས་ཙང་འདི་གིས་འདི་ག་རེ་བསྟན་དགོས་རེད་ཟེར་ན། ང་ཚོ་ཕ་གི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ། རེད་སོང་བ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཡོད་པ་ཡིན་པ་ཡིན་ན། ང་ཚོ་གི་དེ་ང་ང་ཟེར་དེ་དྲན་གྱི་མ་རེད། ད་ལྟ་ང་ཚོ་ག་རེ་དྲན་དགོས་རེད། ང་ཚོ་འདུག་ཁྱོད་རང་ཚོ་འདུག་བསྡད་དུས་ང་དྲན་གྱི་དེ་གི་ང་འདུག་ཡ། རེད་སོང་བ། གཅིག་གཅིག་འདོན་དེ་ངས་སོ་རེ་ཞིག་ང་ཚོ་ཕ་གི་ང་ཚོ་ག་རེ་ཟེར་བ་ད་ལྒང་བུ་ནང་ལ་ཕ་གི་ཕུ་རེ་ཞིག་བརྒྱངས་བཞག་པ་ཡིན་ན་ཁོ་དཔེ་ཞེ་པོ་འབོད་ཡོང་གི་འདུག་བ། འོ་འདི་འདྲས་ཞིག་དྲན་པ་དྲན་པ་ཡིན་མིན་ན་ངས་གཞན་དག་དེ་གི་དེ་ནི་ངས་མཐོང་ཆུང་བཏང་གི་རེད། རེད་བ། གཞན་དག་གི་འདི་དྲན་གྱི་མ་རེད། དེ་བྱས་ཙང་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ། ད་ནི་ངའི་ཕ་གི་འདི་ཚོང་པ་དེ་ང་ཚོང་པ་དེ་དང་འབྲེལ་བ་འདུག་བ་ད། འབྲས་འདྲ་ཞིག་ཟ་བ་ཡིན་པ་ཡིན་ན་ང་ཚོ་མི་ག་ཚོད་བརྒྱུད་ནས་ང་ཚོ་འདི་འབྲས་འདི་ང་ཚོ་ཁ་ལ་སླེབས་རེད། རེད་སོང་བ། ཉིན་གུང་ཁ་ལག་འདི་བསམ་བློ་བཏང་པ་ཡིན་ན་པོ་ཟི་ཊིབ་ཐིང་ཀིང་རེད། སོ་སོའི་སེམས་ལ་ཡང་སྐྱིད་པོ་ཡོད་རེད། རེད་སོང་བ། དཀའ་ངལ་ཡང་འཕྲད་ཀྱི་མ་རེད། བྱས་ཙང་ལྟ་གྲུབ་འདི་གིས་བྱས་ན་ང་ཚོ་ད་ནང་ཕ་གི་ང་ཚོ་མང་ཆེ་དེ་ག་རེ་ལབ་པ་ཡིན་ན། ལུས་ཤེས་ཀྱི་དབང་ཤེས་འཁོར་གྱི་འཚོ་བ་བདེ་བ་དེ་ལ་མ་གཏོགས་སེམས་ཀྱི་བདེ་བ་དེ་ལ་བསམ་བློ་བཏང་དགོས་པ་མ་རེད་ང་ཚོས། དེ་ག་རེ་བདེ་བ་སྒྲུབ་པའི་གི་ཆེད་དུ། བདེ་བ་སྒྲུབ་པའི་དེ་ཡང་ལུས་ཀྱི་ཕ་གི་དབང་ཤེས་འཁོར་གྱི་བདེ་བ་སྒྲུབ་པའི་གི་ཆེད་དུ་མ་རེད། གཟུགས་མཛེས་པོ་ཞིག་མཐོང་སོང་ན་མིག་དགའ་བསྡད་ཡ་དང་། ཨ་ནི་ཕ་གི་སྒྲ་སྙན་པོ་ཞིག་དགའ་བསྡད་ཡ་དང་། ཨ་ནི་ད་ག་ནི་ཕ་གི་རེག་བྱ་འཇམ་པོ་ཞིག་འདུག་འདི་གཅིག་པོ་མ་རེད་བ། འདི་དུད་འགྲོ་དང་ཐུན་མོང་བ་རེད། ང་ཚོས་འདི་ག་རེ་སེམས་ཀྱི་བདེ་བ་སྒྲུབ་པའི་དེ་རེད་ད། སེམས་ཀྱི་བདེ་བ་དེ་སྒྲུབ་པ་ཡིན་ན་ག་རེ་ཕན་ཐོགས་ག་རེ་ཡོད་ལབ་པ་ཡིན་ན། ལུས་ཀྱི་སྡུག་བསྔལ་དེ་གི་དེ་ཕར་ཟིལ་གྱིས་གནོན་ཐུབ་ཀྱི་རེད། རེད་སོང་བ། སེམས་ཀྱི་འདི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གིས་མང་པོ་ཞིག་གསུང་གོ། བདེ་བ་འདི་ལ་གཉིས་ཡོད་རེད། རེད་སོང་བ། སེམས་ཀྱི་བདེ་བ་དང་ལུས་ཀྱི་བདེ་བ། སྡུག་བསྔལ་འདི་ལ་ཡང་ག་ཚོད་ཡོད་རེད། གཉིས་ཡོད་རེད། ལུས་ཀྱི་སྡུག་བསྔལ་གཅིག་དང་སེམས་ཀྱི་སྡུག་བསྔལ་གཅིག་གཉིས་ཡོད་རེད། སེམས་ཀྱི་བདེ་བ་དེ་ག་ཚོད་ཡར་འཕར་བ་ཡིན་པས་ན་ལུས་ཀྱི་སྡུག་བསྔལ་དེ་དཀའ་ངལ་ཆུང་རུ་འགྲོ་གི་རེད། དཔེར་ན་རྗེ་བཙུན་མི་ལ་ནང་བཞིན་རེད། རྗེ་བཙུན་མི་ལ་ལ་ཕར་ཞིབ་འཇུག་གནང་ཡོང་དུས་ག་ན་སྙན་ངག་བོད་ཀྱི་སྙན་ངག་མཁན་ནང་ལ་རྗེ་བཙུན་མི་ལ་དཔེ་ཨང་དང་པོ་སྒང་ལ་སླེབས་ཀྱི་ཡོད་རེད། ད་སྙན་ངག་ཟེར་དེ་ཕ་གི་ནང་ལོགས་ཀྱི་ཚོར་བ་དེ་ཕྱི་ལོགས་ལ་མར་སྟོན་ཡ་དེ་རེད་བ། བྱས་ན་དགའ་བའི་གི་ཚོར་བ་དེ་མར་སྟོན། ག་དུས་ཡིན་ན་དཔེ་ང་ཚོ་ཞེ་ས་མ་ཞུས་ན་གླུ་རྐྱང་རྐྱང་ལེན་ནས་བཞུགས་ཀྱི་ཡོད་རེད། ཆོས་ཡ་ཡོད་མ་རེད་ཀྱེ། རེད་སོང་ཨ། དཔེ་ཐུགས་སེམས་དེ་ཕ་གི་སྐྱིད་པོ་ཞེ་པོ་ཞིག་པ་ཡིན་ཙང་ལུས་ཀྱི་སྡུག་བསྔལ་གང་དཔེ་ཟིལ་གྱིས་གནོན་ནས་དཀའ་ངལ་ཁྱོན་འཕྲད་ཀྱི་ཡོད་མ་རེད། རེད་སོང་ཨ། སེམས་ཚིམ་ཡ་འོ་དེ་འདི་རེད་ད། ད་ལུས་ཀྱི་བདེ་བ་དེ་ག་ཚོད་འཕེལ་བ་ཡིན་ན་ད་ག་ཅིག་གི་སེམས་ཀྱི་སྡུག་བསྔལ་དེ་མར་འཕེལ་འགྲོ་གི་རེད། འདི་ཤེས་དགོས་རེད་ད། རེད་སོང་ཨ། ལུས་ཀྱི་སྡུག་བསྔལ་དེ་ག་ཚོད། ལུས་ཀྱི་བདེ་བ་དེ་ག་ཚོད་འཕེལ་བ་ཡིན་པ་ཡིན་ན་ཡང་། སེམས་ཀྱི་སྡུག་བསྔལ་དེ་མར་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། ད་ན་མར་འཕེལ་འགྲོ་གི་རེད། རེད་སོང་ཨ། སྐྱབས་མགོན་རིན་པོ་ཆེ་འདི་གསུང་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཕ་གི་ས་ཆ་ཨ་རི་གི་ས་ཆ་གཞན་དག་ཅིག་ནས་ས་ཆ་གཞན་དག་ཅིག་ལ་ཕེབས་ཡ་ཡིན། བྱས་ན་ཉིན་གུང་གི་གསོལ་ཚིགས་མཆོད་ས་དེ་བི་ལི་ནེར་ཅིག་བི་ལི་ནེར་དེ་འདི་མ་རེད་ད། ང་ཚོ་རྒྱ་གར་གྱི་པེ་ཤག་གི་བི་ལི་ནེར་མ་རེད་ད། ཌོ་ལར་གྱི་བི་ལི་ནེར་རེད། རེད་སོང་ཨ། འོ་ད་འདི་བི་ལི་ཡན་གཅིག་ཡོད་ན་ང་ཚོ་པེ་ཤག་ག་ཚོད་རག་ས་རེད། འདི་བསམ་བློ་བཏང་དང་། ངེད་ལ་བསམ་བློ་ཆ་ཚང་བཏང་དགོས་རེད། རེད་སོང་ཨ། ཨ་ནི་གཞི་ནས་འདི་ཚིག་འདི་ལ་བྲོ་བ་ཡོང་གི་རེད། བི་ལི་ཡན་གཅིག་ལ་རྒྱ་གར་པེ་ཤག་ག་ཚོད་རག་ས་རེད་འདུག་མ་ཁང་པ་ཅིག་གང་ཡང་བསམ་བློ་བཏང་དང་། ཨ་ནི་དཔེ་ཚོར་བ་ཞིག་སྐྱེ་ཡོང་གི་རེད་བ། ཨ་ནི་གཞི་ནས་འདི་སྒྲུང་འདི་བསམ་བློ་བཏང་དང་། འདི་ནི་ཕན་ཐོགས་ཡོད་རེད། བྱས་ཙང་འདི་ཞལ་ལག་མཆོད་ཡ་རེད། ཞལ་ལག་མཆོད་ནས་ཕ་གི་སྐྱབས་མགོན་རིན་པོ་ཆེ་ད་གསང་སྤྱོད་ནང་ལ་ཕེབས། ད་གསང་སྤྱོད་ནང་ཕེབས་ཡོང་དུས་ང་ལ། ཨ་ནི་ཕ་གི་དེ་ང་ཚོ་ཆ་སྒམ་མཆོད་བཤམས་དེ་ནས་ཡོད་རེད། ཆ་སྒམ་ཡོད་རེད་བ། ཆ་སྒམ་མར་ཚུར་འཐེན་ཡོང་དུས་དེ་ནང་ལ་ནས་ང་ཚོ་དེ་ར་བཟི་ཡས་ཀྱི་སྨན་ཊེན་ཀུ་ལེ་ཟར་ཞུ་ཡ་དེ་ཞུ་མཁན་འོ་དེ་དེ་ཡོད་རེད་ད། བྱས་ཙང་ད་ང་ཚོ་ཕ་གི་ཕྱི་ལོགས་ཀྱི་མཐུན་རྐྱེན་རྐྱང་རྐྱང་གིས་ང་ཚོ་སྐྱིད་པོ་བཟོ་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན་ཁོ་ལ་དགོས་ཡ་ག་རེ་ཡོད་རེད། དེ་སྨན་འདི་ཟ་དགོས་ཡ་ག་རེ་ཡོད་རེད། སྨན་འདི་ཟ་དགོས་ཡ་མི་འདུག་བ། ག་རེ་བྱས་ནས་ཟ་དགོས་པ་རེད། བི་ལི་ནེར་གཅིག་གིས་ག་རེ་བྱས་ནས་ཟ་དགོས་པ་རེད། འདིར་ད། རེད་སོང་བ། བྱས་ཙང་ད་ལུས་ཀྱི་འདི་ད་སྐུ་མདུན་གསུངས་རེད། འདི་ནང་ལ་དཔེ་ད་ཕྱག་དེབ་མང་པོ་ནང་འཁོད་ཡོད་རེད་འདི། རེད་སོང་བ། བྱས་ཙང་ཕྱི་ལོགས་ལ་མར་འདུག་གྲ་སྒྲིག་ཡོང་དུས་ལ་ཧ་ལས་ཡ་འདུག་ག་རེ་དགོས་ཡོད་ལབ་ན་ལམ་སང་ཁོ་རང་འཁྱེར་ཡོང་མཁན། དཔེ་ཁྱོན་ནས་ང་ཚོ་ཞབས་ཕྱི་ཞུ་མཁན་དེ་ནི་དཔེ་ཞལ་ཏ་མ་དང་འོ་ད་དེ་ནི་འདྲ་མི་དཔེ་མང་པོ་ཡོད་རེད་ད། ཁོ་ལ་དཀའ་ངལ་ཁྱོན་ནས་ད་འཕྲད་རྒྱུ་མེད་པའི་བཟོ་འདྲ་ཞིག་ཡོད་རེད། ཡིན་ན་ཡང་ཕ་གི་གསང་སྤྱོད་ནང་ལ་ད་སྨན་འདི་བཞག་ཡོད་རེད། འདི་ཡིས་ག་རེ་རྟགས་བསྟན་དགོས་རེད་ལབ་པ་ཡིན་པ་ཡིན་ན། ལུས་ཀྱི་བདེ་སྐྱིད་དེ་ག་ཚོད་ཀྱིས་འཕེལ་བ་ཡིན་ན་ད་ག་ཅིག་གི་སེམས་ཀྱི་དཀའ་ངལ་དེ་ཤུགས་ཆེར་འགྲོ་གི་རེད་མ་གཏོགས་ཟིལ་གྱིས་གནོན་ཐུབ་ཀྱི་མ་རེད། འདི་རེད་ད། བྱས་ཙང་ནང་པའི་ཆོས་དེ་གིས་ལུས་ཀྱི་བདེ་སྐྱིད་དེ་ཕ་གི་ད་ང་ཚོ་འཚོལ་སྒྲུབ་བྱེད་ཡ་གི་ཆེད་དུ་ཤུགས་ཞེ་པོ་ཞིག་བསྐྱོན་ཡོད་མ་རེད། སེམས་ཀྱི་བདེ་བའི་ཕྱོགས་ནས་སེམས་སྐྱིད་པ་གསུངས་རེད། རེད་སོང་བ། སེམས་ཀྱི་བདེ་སྐྱིད་སྒྲུབ་ཡ་གི་ཆེད་དུ་འདི་རེད་ད། རེད་སོང་བ། བྱས་ཙང་ད་ཁྱོད་རང་ཚོ་ཕ་གི་མང་པོ་མཁྱེན་ཡང་མཁྱེན་གྱི་ཡོད་ཀྱི་རེད། ང་ཚོ་ནང་པའི་ཆོས་སྦྱངས་ནས་ནང་པའི་ཆོས་དེ་ག་རེ་ཟེར་ན་སེམས་ཀྱི་ཚན་རིག་ཆགས་བསྡད་ཡོད་རེད། དེང་སང་ང་ཚོ་སའི་ཀོ་ལོ་ཇི་ཟེར་ཡ་ཅིག་ཡོད་རེད་བ། སའི་ཀོ་ལོ་ཇི་དེ་དེང་སང་ཕ་གི་སྤུ་གུ་མང་ཆ་ནང་བཞིན་རེད། ང་རང་ཚོ་གི་ཕ་གི་ནང་པའི་ཆོས་དེ་སའི་ཀོ་ལོ་ཇི་གི་ཐོག་ནས་བལྟས་པ་ཡིན་ན་མི་རྒན་གོག་ནང་བཞིན་ཆགས་བསྡད་ཡོད་རེད་ད། མི་ཕ་གི་འཚར་ལོངས་བྱས་བསྡད་མཁན་ནང་བཞིན། བྱས་ཙང་ད་ང་ཚོ་ནང་པའི་ཆོས་དེ་ཡག་པོ་སྦྱང་གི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 ། ཁྱོད་རང་ཚོ་དེ་སའི་ཀོ་ལོ་ཇི་ཡོད་རེད་བ། དེ་ཡོད་རེད་བ། སེམས་ཁམས་རིག་པ། ད་གང་ལྟར་གལ་སྲིད་ད་རེད་བ། སེམས་ཁམས་རིག་པ་དེ་འདུག་སྦྱང་གི་སྦྱང་གི་ཕྱིན་པ་ཡིན་པ་ཡིན་ན། ད་སོ་སོ་གི་མི་ཚེ་ལ་ཡིན་ན་ཕན་ཐོགས་རེད། རེད་སོང་། ཁ་སང་ད་ངས་ཟླ་བ་ཁ་ཤས་ཅིག་སྔོན་ལ་ད་ནི་ངས་All India Radio གི་དེ་གནས་ཚུལ་ཅིག་ཉན་དེ། བྱས་ན་འདི་ནང་ལ་ཁོང་ཚོ་དེ་ང་ཚོ་ག་ལས་གནས་རག་ཡ་གི་དེ་ད་ས་མིག་ཡོད་མེད་ཀྱི་ཁོང་ཚོ་སྐད་ཆ་བཤད་འོང་འདུག་བ། སྐད་ཆ་བཤད་འོང་འདུག་ཁོང་ཚོ་ཁ་ཤས་ཀྱིས་འདི་བཤད་ཀྱི་འདུག་དེང་སང་འཛམ་བུ་གླིང་ནང་ལ་ག་རེ་དགོས་པ་རེད་ཟེར་ན་སའི་ཀོ་ལོ་ཇི་བུ་དེ་མང་པོ་ཞེ་པོ་ཅིག་དགོས་པ་རེད། ལྡི་ལི་ཁོ་རང་ལ་ཆ་བཞག་པ་ཡིན་པ་ཡིན་ན་ཕལ་ཆེར་ད་ཕལ་ཆེར་སྟོང་ཕྲག་མ་ཟིན་ཅིག་དགོས་ཀྱི་ཡོད་ས་རེད། རེད་སོང་བ། ད་དེ་ག་རེ་ཡོད་རེད་གང་ཡིན། ད་ཕྱི་རྒྱལ་གྱི་ད་ན་ང་ཚོ་ཆོས་ཚོགས་འདི་གི་འདུག་བ། འོ་ད་འདི་གི་དེ་སའི་ཀོ་ལོ་ཇི་བུ་ནང་བཞིན་ཆགས་བསྡད་ཡོད་རེད། ག་རེ་མི་གང་ག་གི་དཀའ་ངལ་བཤད་ས་རེད་ད། ཕར་བསླབ་བྱ་ཞེ་པོ་རང་རྒྱག་དགོས་མ་རེད། ཁ་ཤས་ཁ་ཤས་ལ་མ་གཏོགས་ཚུར་དཀའ་ངལ་བཤད་ས་རེད། དཀའ་ངལ་བཤད་ས་དེ་ཡང་ག་འདྲས་ཅིག་དགོས་པ་རེད་ཟེར་ན་ཡིད་ཆེས་ས་ཅིག་དགོས་པ་རེད། རེད་སོང་བ། ངས་དཔེར་ན་དཀའ་ངལ་འདི་བཤད་ནས་ཁོས་ཀྱི་ལམ་སང་གཞན་དག་ལ་མ་བཤད་མཁན་ཅིག་དགོས་པ་རེད་ད། བྱས་ཙང་སའི་ཀོ་ལོ་ཇི་བུ་འདི་གི་དང་པོ་ནས་ཁྲིམས་ཁོ་རང་འདི་བཟོས་བཞག་ཡོད་རེད། ཁོ་གི་དཀའ་ངལ་བཤད་བཞག་རྒྱུ་དེ་ཕྱི་ལོགས་གཞན་དག་ལ་མི་བཤད་ཡ་གི། བྱས་ཙང་འདི་བྱེད་དུས་ཁོ་ལ་ཡིད་ཆེས་ནས་ད་དཀའ་ངལ་བཤད་ས་དགོས་པ་རེད་ད། འདི་རེད་ད། བྱས་ཙང་ད་ཕྱི་ལོགས་ཀྱི་མཐུན་རྐྱེན་དེ་ཡར་ཡར་ཡར་སེམས་ནང་ལ་དཀའ་ངལ་མང་རུ་མང་རུ་ད་དཀའ་ངལ་དེ་བཤད་ས་རག་དགོས་པ་མ་རེད་ད། རེད་སོང་བ། འོ་ད་ད་གིན་ངས་དགེ་བཤེས་ལགས་ཅིག་གིས་གསུང་གི་འདུག་ཞུས་སོང་བ། ཕྱི་རྒྱལ་ལ་འགྲོ་ནས་ད་ཕ་གི་བོད་པ་ནང་བཞིན་ང་ཚོ་ཡིད་ཆེས་ས་དེ་མི་གཉིས་མ་གཏོགས་རག་མ་སོང་ཟེར། ཨོ་ད་དེ་ཚོ་སྐད་ཆ་ཐོན་ཡོང་གི་རེད་ད། སྐད་ཆ་དེ་གི་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། རེད་སོང་ཨ། སྐད་ཆ་གང་བྱུང་མང་བྱུང་བཤད་ཀྱི་མ་རེད། བྱས་ཙང་ད་འདི་གི་དེ་ང་ཚོ་གི་ད་འདི་རེད་ད། ལྟ་གྲུབ་དང་འདི་གི་དེ་གཞན་ལ་བརྟེན་པ་དང་འདི་གི་དེ་ཕ་གི་ལྟ་གྲུབ་དེ་ཡོད་པ་ཡིན་པ་ཡིན་ན་གཞན་དག་ལ་ཡིད་ཆེས་འགྲོ་གི་རེད་ང་ཚོ། རེད་སོང་ཨ། འོ་ད་འདི་གི་ང་ཚོ་སྤྱི་ཚོགས་ཁོ་རང་ལ་འདུག་ཕན་ཐོགས་ཡ་དེ་ལ་ཁ་ཐུག་ཕར་པེ་ཤག་ཅིག་དང་ཞལ་ལག་ཅིག་དང་འདི་གི་དགོས་མ་རེད་ད། སྤྱི་ཚོགས་ཀྱི་ཁོར་ཡུག་ཁོ་རང་ལ་ང་ཚོ་ཕན་ཐོགས་དགོས་རེད། རེད་སོང་ཨ། ང་གཉིས་ཕ་གི་དང་པོ་ཐུག་པ་ཡིན་པས་ན་ལམ་སང་སྐད་ཆ་བཤད། ཁྱོད་རང་ག་རེ་ཡིན་ང་ག་ཡིན་ངས་ཡིད་ཆེས་ང་ཅ་ལག་འདི་གི་དེ་བཞག་ནས་ཐོན་འགྲོ་གི་རེད། རེད་སོང་། པར་པར་ངས་ཞུ་གི་ཡོད། གྲྭ་ཆས་གོན་ཡས་དེ་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་བ། ང་དེ་ཉི་མ་ད་མེ་འཁོར་ནང་ལ་མང་པོ་ཞིག་འགྲོ་བསྡད་ཡོད་རེད་བ། མེ་འཁོར་ནང་འགྲོ་ཡོང་དུས་ལ་གཞན་དག་གི་ཡིད་ཆེས་སྟངས་ཁོ་རང་ལོགས་ཀ་རེད་བེད། རེད་སོང་བ། ཆུ་ཚོད་གཉིས་གསུམ་ཕ་གི་ཕྱི་ལོགས་ཐོན་འགྲོ་གི་འདུག་ཅ་ལག་དེ་གི་དེ་བཞག་ནས། ག་རེ་ཟེར་ན་ཁོས་ང་ལ་ཡིད་ཆེས་ཀྱི་ཡོད་རེད་བ། གཞན་དག་ཅིག་ལ་ཨ་ལེ་ཕར་བཞག་དང་ལེ་ཕར་བཅོལ་ཡ་ཅིག་དང་ཕར་བཞག་དང་ཁྱོད་རང་ལེ་མི་ཕ་གི་བསྡད་ཡོང་དུས་ག་ལ་ཕ་གི་ཐེ་ཚོམ་ཟ་འོང་གི་འདུག་ཁོ་ག་རེ་རྐུ་མ་མེད་འགྲོ། དེ་ཡོང་གི་འདུག་བ། ད་ག་ནང་བཞིན་ང་ཚོ་འདི་མཚན་ནག་གུང་སོ་ར་ཞིག་ན་ཁོ་བུད་མེད་འདི་གི་དེ་ང་ཚོ་ལ་ལམ་སང་ཡིད་ཆེས་འགྲོ་གི་འདུག་བ། འདི་ནི་མང་པོ་མཐོང་རོགས་ད། བྱས་ཙང་གྲྭ་ཆས་གོན་ཡ་དེ་གི་ད་ག་སྤྱི་ཚོགས་ལ་ཕན་ཐོགས་གི་བ་ད། འདི་ཤེས་དགོས་བ་ད་རེད་སོང་བ། གྲྭ་ཆས་གོན་ཡ་དེ་ང་ཚོ་རང་གཅིག་པུའི་དོན་དག་མ་རེད་ད། སྤྱི་ཚོགས་ལ་ཕན་ཐོགས་གི་བ་རེད། ཡག་པོ་ཞིག་མཆོད་དང་། རེད་སོང་བ། ན་བཟའ་དེ་ཡག་པོ་ཞིག་མཆོད་དང་སྤྱོད་པ་ཏོག་ཙམ་ཞིག་འདུག་བ་བྱས་ན་མི་གང་ག་ཡིད་ཆེས་འགྲོ་གི་རེད། ཁོ་ལ་དེ་ག་ཚིག་ཁོ་ལ་ང་ཚོ་བདེ་བ་སྤྲད་ཡོང་གི་བ་རེད་ད། ཁྱབ་པ་འདུག་བ། བྱས་ན་འདི་གི་དེ་ང་ཚོ་བསམ་བློ་བཏང་ཡ་ད་རེད་སོང་བ། འོ་ད་འདི་རེད་ད།